མ་སུ་རི་བོད་ཁྱིམ་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་རྒྱ་ཆེའི་མི་མང་ཡོངས་ལ། གུས་མོ་བསྟན་འཛིན་ཆོས་སྒྲོན་གྱིས་མ་སུ་རི་དགེ་ལས་སློབ་ཕྲུག་ཡོངས་ཀྱི་ཚབ་ཞུས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་དང་ཆབས་ཅིག་མ་སུ་རི་བོད་ཁྱིམ་ནང་ཕྱི་ལོ་2017ཕྱི་ཟླ་8པའི་ནང་གནས་ཚུལ་ཆེ་ཁག་གང་བྱུང་བ་རྣམས་ཀྱི་སྙིང་བསྡུས་ཤིག་ཞུ་རྒྱུ་ཡིན་པས་རྣམ་པ་ལྷན་རྒྱས་ཀྱིས་གསན་གཟིགས་ཡོང་བ་ཞུ། ང་ཚོའི་མ་སུ་རི་བོད་ཁྱིམ་དུ་སྤྱི་ཟླ་8པའི་ཚེས་5ཉིན་དུས་རྒྱུན་དང་མི་འདྲ་བའི་དགེ་རྒན་ཕ་མའི་ཚོགས་འདུ་གཞི་རྒྱ་ཆེན་པོ་ཞིག་ཚོགས་ཡོད་པ་དེའི་སྐོར་གྱི་གསར་འགྱུར། སྤྱི་ཟླ་8པའི་ཚེས་7ནས་11བར་ལོ་ལྟར་དབྱིན་ཡུལ་ལི་ཝར་པུལ་མཐོ་སློབ་ནས་མ་སུ་རི་བོད་ཁྱིམ་དུ་དབྱིན་ཇི་ཟབ་སྦྱོང་གནང་བར་ཕེབས་པའི་གསར་འགྱུར། ཁ་སྔོན་སྤྱི་ཟླ་7པའི་ནང་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུས་པའི་གནས་ཚུལ་འཕྲོས་ལྷག་རྣམས་ཀྱི་གསར་འགྱུར། སྤྱི་ཟླ་8པའི་ཚེས་12ཉིན་ང་ཚོ་བོད་པ་རྣམས་ཀྱི་གནས་ཚང་རྒྱ་གར་རྒྱལ་ཁབ་ཆེན་མོའི་རང་བཙན་གྱི་ཉིན་མོ་དེ་མ་སུ་རི་ལ་ཡང་སྲུང་བརྩི་ཞུས་ཡོད་པའི་གསར་འགྱུར། སྤྱི་ཟླ་8པའི་ཚེས་16ཉིན་རྒྱབ་འཛིན་རིམ་9པ་ནས་12བར་བརྗོད་གཞི། དེང་དུས་ཀྱི་ན་གཞོན་ཚོས་བོད་མི་རིགས་ཀྱི་སྐད་ཡིག་ལ་དུང་ཞེན་མི་འདུག་ཞེས་པའི་ཐོག་བགྲོ་གླེང་ཞུས་ཡོད་པའི་གསར་འགྱུར། ང་ཚོའི་མ་སུ་རི་བོད་ཁྱིམ་དུ་ཕྱི་ལོ་2017ཕྱི་ཟླ་8པའི་ཚེས་5ཉིན་དུས་རྒྱུན་དང་མི་འདྲ་བའི་དགེ་རྒན་ཕ་མའི་ཚོགས་འདུ་གཞི་རྒྱ་ཆེན་པོ་ཞིག་ཚོགས་ཡོད་པ་དེའི་སྐོར་གྱི་གསར་འགྱུར་སློབ་མ་བསྟན་འཛིན་ཤེས་རབ་ལགས་ཀྱིས་གསུངས་པར་གསན་གཟིགས་གནང་རོགས་གནང་། ང་ཚོ་མ་སུ་རི་བོད་ཁྱིམ་དུ་ཕྱི་ཟླ་8པའི་ཚེས་5ཉིན་དགེ་རྒན་ཕ་མའི་ཚོགས་འདུ་གཞི་རྒྱ་ཆེན་པོ་ཞིག་བསྡུ་སྐོང་གནང་ཡོད། སྤྱིར་ནམ་རྒྱུན་ནས་དགེ་རྒན་ཕ་མའི་ཚོགས་འདུ་དེ་ལོ་གཅིག་གི་ནང་ཐེངས་གཉིས་ཙམ་ཚོགས་ཀྱི་ཡོད་ཀྱང་། ད་ལྟ་བར་དུ་ཁྱིམ་ཚང་ཁག་གི་ཕ་ཚབ་དང་མ་ཚབ་རྣམས་ཀྱི་བར་ལ་སློབ་ཕྲུག་རྣམས་ཀྱི་སྐོར་ལ་སྦྱང་བཤད་གནང་རེས་གནང་གི་ཡོད་པ་མ་གཏོགས་ཕ་མ་དངོས་དང་འབྲེལ་བ་ཡོང་གི་མེད། འོན་ཀྱང་ད་ལོ་ནས་ལྡེ་ར་ལྡུན་ས་ཁུལ་གྱི་གཞིས་ཆགས་ཁག་ནས་སློབ་ཕྲུག་ཚོའི་ཕ་མ་རྣམས་གསུང་ཞུས་ནས་ཕ་མ་དངོས་དང་རྒན་ལགས་རྣམས་ཀྱི་བར་ལ་རྒྱུས་ལོན་གནང་ཡོད་ལ། སློབ་ཕྲུག་གི་སློབ་སྦྱོང་གོང་འཕེལ་ཡོང་ཆེད་དགོངས་ཚུལ་བརྗེ་རེས་ཤུགས་ཆེ་གནང་སོང་། དེས་དགེ་རྒན་རྣམས་དང་ཕ་མ་རྣམས་ཀྱི་བར་ལ་རྒྱུས་ལོན་ཡག་པོ་བྱུང་སོང་ལ། དམིགས་བསལ་དུ་ཕ་མས་རང་གི་ཕྲུ་གུའི་སློབ་སྦྱོང་བྱེད་ཕྱོགས་སོགས་ཀྱི་སྐོར་ལ་ཤེས་རྟོགས་གསལ་པོ་བྱུང་སོང་བཅས་ཐུགས་རྗེ་གནང་། གསར་འགྱུར་གསན་གཟིགས་གནང་མཁན་ཡོངས་ལ་ཁམས་བཟང་། ད་རིང་ཚོགས་འདུ་ཆེན་པོ་དེའི་སྐབས་མ་སུ་རི་བོད་ཁྱིམ་སྐུ་ངོ་དྲུང་ཆེ་ཕྱག་རོགས་དགེ་འདུན་རིན་ཆེན་ལགས་ལ་ད་རེས་དགེ་རྒན་ཕ་མའི་ཚོགས་འདུ་དེ་འདྲ་ཞིག་ཚོགས་དགོས་པའི་དགོས་པ་རྒྱུ་མཚན་སྐོར་ལ་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། དེ་རིང་ང་ཚོའི་དགེ་རྒན་དང་ཕ་མའི་ཚོགས་འདུ་ཚོགས་ཡ་དེའི་རྒྱུ་མཚན་དེ་གང་ཡིན་ཟེར་ན། ད་ཕྱིས་སུ་རྒྱ་གར་ནང་ལ་འཚར་ལོངས་བྱས་པའི་སྤུ་གུ་ང་ཚོ་ཁྱིམ་ཚང་ནང་མང་པོ་ཡོད་ཙང་། ཨ་ནི་སྤུ་གུའི་ཕ་མ་ངོ་མ་དེ་ཚོ་ཚུར་ཡོང་ཐུབ་པ་ཡིན་ན་ཡག་པོ་ཡོང་གི་རེད་བ། བྱས་ཙང་འདི་བྱས་བྱས་ཨ་ནི་ང་ཚོ་ད་ལྟ་ད་ཐེངས་དང་པོ་ནམ་རྒྱུན་ཡིན་ན་ང་ཚོ་ཁྱིམ་ཚང་པཱ་ལགས་ཨ་མ་ལགས་ཚོ་གནང་གི་ཡོད་རེད། ད་རེས་ཡིན་ན་ཉེ་འཁོར་གཞིས་ཆགས་ལ་ཡོད་པའི་ཨ་ནི་ཕ་མ་ཚོ་ངོ་མ་ཡོང་པ་ཡིན་ན། ཨ་ནི་སོ་སོའི་སྤུ་གུ་གི་ཨ་ནི་སློབ་སྦྱོང་གི་གནས་སྟངས། སློབ་ཚན་ག་པར་ཡག་པོ་བྱུང་འདུག་ག་པར་སྐྱོན་ཤོར་འདུག་ཡང་སྤུ་གུ་ལ་ཁྱིམ་ཚང་ནང་ལ་དཀའ་ངལ་འདྲ་བོ་དེ་འདྲ་མི་འདུག་གས། སློབ་གྲྭའི་ནང་ལ་དཀའ་ངལ་འདྲ་བོ་དེ་འདྲ་མི་འདུག་གས། དེ་ཚོ་ཚང་མ་ཕ་མ་ངོ་མ་ཚོས་ཤེས་ཡ་ཆེད་དུ་ཨ་ནི་ང་ཚོ་ད་རེས་ཚོགས་འདུ་ཚོགས་དགོས་ཡ་དགོས་པ་རྒྱུ་མཚན་དེ་ཆགས་བསྡད་ཡོད་རེད། ཚོགས་འདུ་ཆེན་པོ་དེ་འདྲ་ཞིག་ཚོགས་དགོས་པའི་དགོས་པ་རྒྱུ་མཚན་སྐོར་ལ་དགེ་ཆེ་རིག་འཛིན་ཟླ་བ་ལགས་སུ་བཀའ་འདྲི་ཞུས་པ་ཞིག་གསན་རོགས་གནང་། བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་རིང་གི་ང་ཚོའི་ཚོགས་འདུ་འདི་ད་ལྡེ་ར་ལྡུན་མངའ་ཁོངས་ལ་ཡོད་པའི་གི་ཨ་ནི་ང་རང་ཚོ་སློབ་ཕྲུག་མ་སུ་རི་ལ་གཏན་སྡོད་བྱས་པའི་གི་སློབ་ཕྲུག་འདི་གའི་ཕ་མ་འདི་གའི་དེ་ཨ་ནི་ཅིག་སྐད་བཏང་བྱས་ནས་ང་ཚོ་ཚོགས་འདུ་དང་པོ་དེ་ཚུགས་གནང་གི་ཡོད་རེད། དེ་ཡིན་དུས་ད་དེ་ལ་ཡང་ང་ཚོ་ཚོགས་འདུ་གི་དམིགས་ཡུལ་གཙོ་བོ་དེ་སྤུ་གུ་གི་ཤེས་ཡོན་ཨ་ནི་ཅིག་ག་འདྲས་བྱས་ནས་ཡར་རྒྱས་གཏང་དགོས་ཀྱི་ཡོད་མེད། ཨ་ནི་ཤེས་ཡོན་ཆེད་དུ་ང་ཚོའི་གི་ཨ་ནི་ཅིག་དགེ་རྒན་གཅིག་པོ་མིན་པ་ཨ་ནི་ཕ་མའི་ངོས་ནས་ཨ་ནི་ཅིག་འགན་འཁྱེར་དགོས་ཀྱི་ཡོད་པ་དང་། ཨ་ནི་ཅིག་སྤུ་གུ་གི་ཨ་ནི་ཆེད་དུ་ཨ་ནི་ཅིག་རྒྱུན་དུ་ནས་ཕ་མའི་གི་ཅིག་སློབ་སྦྱོང་གི་ཐོག་ལ་ཡ་ཤུགས་སྣོན་རྒྱག་དགོས་ཡ། བསླབ་བྱ་རྒྱག་དགོས་ཡ། འདི་འདྲས་ཀྱི་ཆེད་དུ་ང་ཚོའི་དམིགས་ཡུལ་གཙོ་བོ་དེ་འདི་ཟིན་པ་རེད། ད་རིང་ང་ཚོའི་ཚོགས་ཐེངས་འདི་ཡིན་པ་ཡིན་ན་ཅིག་འཛིན་གྲྭའི་རྒན་ལགས་ཚོའི་མཉམ་དུ་ལ་ཡ་ཨ་ནི་ཕྱི་ལོགས་ནས་སླེབས་པའི་གི་ཕ་མ་འདི་གའི་དེ་ལ་ཡ་ཨ་ནི་གོ་སྐབས་དང་པོ་དེ་ཕུལ། ཨ་ནི་འདིའི་རྗེས་ལ་ཡ་ཨ་ནི་ང་ཚོ་གི་འདི་ནང་ལ་ཡོད་པའི་གི་ཁྱིམ་ཚང་གི་ཡབ་ཡུམ་ཚོ་ལ་ཡ་ང་ཚོས་གོ་སྐབས་དེ་ཕུལ་བྱས་ནས་ཨ་ནི་ང་ཚོ་ཚོགས་འདུ་དེ་ད་ལྟ་འགྲོ་བཞིན་པ་རེད། འདི་ཡིན། ཐུགས་རྗེ་གནང་། མ་སུ་རི་བོད་ཁྱིམ་མཐོ་རིམ་སློབ་མའི་བོད་དགེ་བཟང་པོ་ཐུབ་བསྟན་མཆོག་ལ་ད་རེས་ཚོགས་འདུ་དེའི་སྐོར་ལ་དགོངས་ཚུལ་ཅི་ཡོད་བཀའ་འདྲི་ཞུས་པ་རྣམས་གསན་རོགས་གནང་། ད་ལྟ་ངའི་བསམ་འཆར་འདི་བཤད་པ་ཡིན་ན། ད་རིང་ང་ཚོ་འདི་ག་ལབ་དགོས་རེད། ཕྱོགས་མཐའ་ཁག་ནས་ཕེབས་པའི་ཕ་མ་འདི་འདྲ་མང་པོ་ཕེབས་ཤག་རེད་བ། འདི་ཡིན་དུས་ངའི་ཚོར་བ་ག་རེ་བྱུང་སོང་ལབ་པ་ཡིན་ན། ཕ་མ་ཚོས་སྤུ་གུའི་སློབ་སྦྱོང་ལ་ཡ་ཏིས་ཅིག་དོན་གཉེར་ཟེར་དགོས་རེད་པས། ཐུགས་སྣང་གནང་གི་མེད་འགྲོ་བསམ་པས། ཨ་ནི་ང་ཚོ་སློབ་ཚན་ཁྲིད་མཁན་གྱི་དགེ་རྒན་འདི་ཚོ་ལ་ཡ་ཨ་ནི་ཕ་མ་ཚོས་ཏིས་ཅིག་རྒྱབ་སྐྱོར་འདི་གནང་གི་མེད་འགྲོ་བསམ་པས། ཨ་ནི་འདི་ཚོར་སྣང་འདི་ཤུགས་ཆེན་པོ་བྱུང་། ཨ་ནི་ངས་ལྟ་སྟངས་མ་འདྲ་ཅིག་ལ་ག་རེ་བྱུང་སོང་ལབ་པ་ཡིན་ན། ཚོར་བ་མ་འདྲ་ཅིག་ལ། ཨ་ནི་ཕ་མ་མང་པོ་ཅིག་གིས་སྤུ་གུའི་སྒང་ལ་ཡ་བསམ་འཆར་གནང་དུས། ཨ་ནི་སྤུ་གུ་དེ་སློབ་སྦྱོང་ག་འདྲས་བྱེད་ཀྱི་ཡོད་མེད། དེ་ནང་བཞིན་སྤུ་གུ་ཏིས་ཅིག་ཡང་བརྩོན་འགྲུས་ཞན་པ་ལེ་ལོ་དང་ཁྲེབ་འཚོང་མཁན་འདི་གའི་དེ་ལ་ཡ་ཏིས་ཅིག་རྒན་ལགས་ཚོས་ཆ་འཇོག་གནང་དགོས་ཀྱི་ཡོད་ན་གནང་རོགས་གྱིས། ཚོགས་གཏམ་གནང་དགོས་ཀྱི་ཡོད་ན་གནང་རོགས་གྱིས་བྱས་བྱས་ནས། ད་གང་ལྟར་ཕ་མ་ཚོའི་བསམ་བློའི་ནང་ལོགས་ལ་སློབ་སྦྱོང་འདི་ལ་ཕན་གྱི་ཡོད་པ་ཡིན་ན། ཨ་ནི་གཅིག་གིས་ཐབས་ཇུས་ག་འདྲས་གནང་དགོས་ཀྱི་འདུག་ནས། ང་ཚོ་100%་རྒྱབ་སྐྱོར་ཡོད་ཅེས་བཞིན་འདི་འདྲས་གསུངས་གནང་གི་འདུག་དེ་ཡིན་དུས་ང་ལ་ཡ་ད་རིང་དགེ་རྒན་ཕ་མའི་ཚོགས་འདུ་འདིའི་སྒང་ལ་ཕ་མ་ཚོ་མཉམ་ཞུགས་གནང་པ་འདི་ལ་ཚོར་སྣང་ཡག་པོ་ཞིག་བྱུང་སོང་བསམ་གྱི་ཡོད། དེ་བཞིན་ཕྱོགས་མཐའ་ཁག་ནས་ཕེབས་པའི་ཕ་མ་ཁ་ཤས་ལ་དགོངས་ཚུལ་བཅར་འདྲི་ཞུས་པ་རྣམས་གསན་རོགས་གནང་། དེ་རིང་གལ་ཆེ་ཤོས་འདི་ལ་ག་རེ་མཐོང་སོང་ན། ད་ལྟ་ང་ཚོ་གི་ཕ་མ་མང་ཆེ་གི་འགན་མ་འཁྱེར་བའི་རྐྱེན་གྱིས་ཕྲུ་གུ་ཁ་ཤས་ཤིག་ལ་ར། ཕྲུ་གུ་ལ་ཅིག་ཡོད་ར། ད་ཕྲུ་གུ་ལ་སྤྲད་དགོས་པའི་བསླབ་བྱ་རྒྱག་ཡ་དང་ག་ཚོད་དུས་ཚོད་སྤྲད་ཡ་དང་དེ་འདྲའི་རོགས་ཅིག་རོགས། ད་འདི་ཡིན་ན་མ་ག་ཚོད་ཀརྨ་ཆུང་བདག་ལགས་ཀྱི་བཀའ་སློབ་ནང་ལོགས་ལ་བཀའ་སློབ་དཔེ་མི་སྲིད་ཡག་པོ་གནང་སོང་། འདི་ནང་ལོགས་ནས་གོ་བ་མང་པོ་ལེན་ཡ་འདུག་ཨ་ནི་འདི་ཐོག་ནས་ཕ་མ་མང་པོ་ཅིག་གིས་རྗེས་མ་འགན་འཁྱེར་དང་ཨ་ནི་ཕྲུ་གུ་ལ་དོ་སྣང་མང་བ་སྤྲད་དང་ཕྲུ་གུ་ལ་དོ་སྣང་མང་བ་སྤྲད་ཡིན་ན་སློབ་སྦྱོང་ལ་རང་བཞིན་གྱིས་ཡར་རྒྱས་འགྲོ་གི་རེད་ཞུ་ཡ་ཡིན། ཐུགས་རྗེ་གནང་། སློབ་གྲྭ་དེ་སྔོན་མ་ད་ལྟ་བར་དུ་ནི་ང་ཨེ་འདྲའི་ཕ་མའི་གི་ཚོགས་འདུ་དང་ཨེ་འདྲ་ལ་སྔོན་མ་ཡིན་ན་ཨེ་འདྲས་ང་ཨེ་འདྲ་ཡོང་མ་མྱོང་། ཨ་ནི་ད་ལན་རྩིས་གཞི་དེ་ལ་ང་རང་ཡང་དཔེ་སྤོབས་པ་ཐོག་ནས་བཤད་ཐུབ་ཀྱི་ཡོད། ང་རང་ཕྲུ་གུ་གཉིས་ཆ་སློབ་གྲྭ་ད་ག་རང་ནས་འདི་བྱེད་རྒྱུ་ཡིན། ཨ་ནི་དཔེ་དགའ་བོ་བྱུང་། འདི་འདྲས་མཐོང་ནས་དངོས་གནས་ད་ལན་དེ་ལ་ཨེ་འདྲས་ཕ་མ་དང་ཚང་མ་ཨེ་འདྲས་བྱས་ནས་ཅིག་ཚོགས་འདུ་འདྲ་ཚོགས་བྱས་སོ་སོའི་གི་སྐྱིད་སྡུག་དང་ཕྲུ་གུ་གི་ག་འདྲས་ཀྱི་ཡ་རབས་སྤྱོད་བཟང་ག་རེ་ཡོད་པ་དེ་ཅིག་སྐད་ཆ་དྲི་ཡ་དང་ཨེ་འདྲས་རག་ནས་དཔེ་དགའ་བོ་བྱུང་། སྔོན་མ་ནང་དུ་དེ་ཕ་མས་དེ་འདྲའི་ཚོགས་ཆུང་རོགས་ཀྱི་ཚོགས་ཡས་དེ་གས་མི་འདུག་ད་ད་ལྟ་གསར་པ་ཚོགས་ཙང་དེ་དགའ་བོ་ཞིག་བྱུང་། ཨ་ནི་དེ་ཕྲུ་གུ་ཚང་མ་ཐུག་དགེ་རྒན་ཚང་མ་ངོ་ཤེས་ཞིག་འདུག་ན་དཔེ་མ་སྲིད་ཀྱི་ང་ཚོ་ལ་ཕན་ཐོགས་པོ་འདུག་ཡག་པོ་འདུག་ཨ་ནི་འདི་བསྐྱར་དུ་བསྐྱར་དུ་ཡོང་ན་ཡག་དོན་དུ་ཡག་པོ་ཡོང་ས་རེད། དཔེ་མ་སྲིད་ཡག་པོ་འདུག་ཨ་ནི་སྔོན་མ་ན་ད་བསམ་འཆར་གཅིག་བཏོན་ཡོད། སྔོན་མ་ང་ཚོ་ཕྲུ་གུ་ཟླ་བ་གཉིས་ཆུ་ཊི་དེ་རྫོགས་འགྲོ་འདུག་ཨ་ནི་ཕ་མ་ཚང་མ་སྐད་བཏང་དེ་ལ་ཨ་ནི་ཡིག་ཚད་དེ་ཚོ་རི་ཛལ་དེ་ཚོ་པུ་ར་ཀློག་ཨ་ནི་དེ་ལ་དགེ་རྒན་དེ་ཚོ་གིས་ཨ་ནི་ག་རེ་བྱས་ང་ཕྲུ་གུ་བསླབ་བྱ་རྒྱག་ཚང་མ་ཤེས་ཡོད། ད་དེ་ཕྱིས་སུ་མེད་པ་ཆགས་སོང་། དེ་ཡང་ཏོག་ཙམ་བློ་ཕམ་རེ་བྱུང་སོང་། དེ་འདྲ་རེ་ཞུ་ཡ་ཡིན། ལགས་སོ། བཀྲ་ཤིས་བདེ་ལེགས། ད་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལན་འདི་ལ་ཨ་ནི་བོད་ཁྱིམ་གྱི་ད་གང་ལྟར་ང་རང་གི་ཚོར་བ་འདི་ཡར་སླེབས་ནས་ཚོར་བ་ད་ག་རེ་བྱུང་སོང་ལབ་ན། བོད་ཁྱིམ་གྱི་ད་དེ་ལ་ཕ་མ་དང་དགེ་རྒན་བར་ལ་ཨ་ནི་འབྲེལ་བ་ཐག་ཉེ་རུ་ཡོང་ཡ་ཆེད་དུ་དཔེ་ཡག་པོ་བཟོས་གནང་བཞག་ལབ་ཞུ་ཡ་ཡིན། ཨ་ནི་ད་མ་འོངས་པ་འགྱུར་བ་ག་རེ་གཏང་དགོས་ཟེར་ན། འགྱུར་བ་གལ་ཨ་ནི་ལོ་གཅིག་ལ་ཐེངས་མ་གཉིས་ཅིག་དེ་འདྲས་ཅིག་གནང་ཐུབ་ན་ཡག་པོ་འདུག་ཨ་ནི་མ་ཚོང་རྒྱག་མ་ཕེབས་སྔོན་ལ་ད་ལྟ་དུས་ཚོད་འདྲ་བོ་ཅིག་སྤྱི་ཟླ་8་པ་འདྲ་བོ་ཅིག་ལ་དེ་འདྲས་ཅིག་གནང་ཐུབ་པ་ཅིག་བྱས། ཨ་ནི་ཡང་ལོ་གསར་བརྒྱུད་ནས་ཡང་ཅིག་ཡིག་ཚད་ཚར་ཙམ་མ་ཚར་སྔོན་ལ་དེ་འདྲས་ཅིག་གནང་ཐུབ་ན་ཨ་ནི་ག་ཡིན་དེ་ཡག་པོ་འདུག་རྣམ་པ་ཚོ་ལ་འོ་འདི་ཞུ་ཡ་ཡིན། ཨ་ནི་ཚང་མ་ལ་དྲུང་ཆེ་རེད། ཨ་ནི་དྲུང་གཞོན་རེད། ཨ་ནི་དགེ་རྒན་རྣམ་པ་རེད། ལས་བྱེད་རྣམ་པ་ཚང་མ་ལ་ཐུགས་རྗེ་ཆེ་ལབ་ནི་ངེད་ཀྱི་མི་མང་ཚབ་ཞུས་ཏེ་ཐུགས་རྗེ་ཆེ་གནང་ལབ་ཞུ་ཡ་ཡིན། ང་དེ་རིང་འདི་ལ་སླེབས་ནས་ཚོར་བ་ཡང་ཡོད་ཡག་པོ་བྱུང་འདུག་ཕ་མ་ཕྲུ་གུ་བུ་ཕྲུག་གི་ཕ་མ་ཕྲུ་གུ་འདི་ཚོགས་ནས་ཐེངས་དང་པོ་ཧ་ལས་ཡག་པོ་བྱུང་འདུག་ང་རང་གི་ཚོར་བ་ཡང་སེམས་ཤུགས་ལབ་ན་ག་རེ་ནས་ཆེན་པོ་ཅིག་བྱུང་སོང་། ཨ་ནི་མ་ཡོང་པ་འདི་ཡང་རྒྱུ་འདི་ག་རང་ཡིན་པ་སྨོན་ལམ་ཞུ་ཡ་ཡིན། འདིའི་མཇུག་བསྡུ་དེ་ཕྲུ་གུ་ལ་དགེ་རྒན་རྣམ་པ་གི་སློབ་སྦྱོང་དེ་ཨུ་ཚུགས་ཡག་པོ་བྱས་དང་ཕྲུ་གུ་པུ་ར་གི་སྤྱོད་ལམ་དེ་ཡར་རྒྱས་ཏོག་ཙམ་ཡག་བྱས་དང་སློབ་སྦྱོང་ལ་ཨུ་ཚུགས་བྱས་ཀྱི་འབད་བརྩོན་ད་ག་རང་ཡིན། ཕྱི་ཟླ་8་པའི་ཚེས་7་ནས་11་བར་ལོ་ལྟར་དབྱིན་ཡུལ་ལི་ཝར་པུལ་མཐོ་སློབ་ནས་མ་སུ་རི་བོད་ཁྱིམ་དུ་དབྱིན་ཇི་ཟབ་སྦྱོང་གནང་བར་ཕེབས་པའི་གསར་འགྱུར་སློབ་མ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་གསུངས་པར་གསན་གཟིགས་གནང་རོགས་གནང་། ང་ཚོ་མ་སུ་རི་བོད་ཁྱིམ་དུ་ལོ་ལྟར་དབྱིན་ཡུལ་ལི་ཝར་པུལ་གྱི་མཐོ་སློབ་ནས་དབྱིན་ཇི་རྒན་ལགས་ཚོ་ཟབ་སྦྱོང་གནང་བར་ཕེབས་ཀྱི་ཡོད་ལ། དེ་གྲུབ་འབྲས་ཀྱང་ལེགས་པོ་གྲུབ་ཀྱི་ཡོད་བཞིན་ད་ལོ་ཡང་ཕེབས་སོང་བས། དེའི་སྐོར་རྒན་ལགས་ཁ་ཤས་ཤིག་ལ་བཅར་འདྲི་ཞུས་པ་གསན་རོགས་གནང་། My colleague and I have come to work with teachers to introduce new learning and teaching strategies that will help and enhance the teaching and the learning in Mussoorie and Rajpur schools. My only suggestion would be that the girls spoke up in class a little bit more. They are very shy to speak in class. The workshop is going very well so far. I'm very pleased to say that all your teachers who are involved in it have been very positive. They are very engaged in the process, and everyone is committed to making the workshop a success so that you, the students, all benefit from this workshop. So I'm very pleased to say that it's going very well so far. Very simply, it's wonderful. I have been made to feel so welcome by all the staff, the students, and the Tibetan community around Mussoorie, and also in Rajpur when I was down there too. It's been wonderful to experience the hospitality of the Tibetan people, and I have to say the students here are a pleasure to teach. It's absolutely lovely being welcomed into the classes. And I feel I've only been here for 3 days and I already feel a member of the community, so it's wonderful. Thank you. Well, hopefully, as the workshop progresses, by the end of the week, I will come up with some recommendations which I'll share with the school's management. So I think really What I'd like to see you all do is work more closely with the teachers. I think you guys need to do more work and the teachers need to do less work. And I think the teachers will probably be quite happy with me saying that too. བརྗོད་གཞི་འདི་ནི། Strategies for Effective Management of Students Learning ཟེར་མཁན་འདི་རེད་ཤག་ཨ་ནི་ད་ལྟ་འདི་ཟབ་སྦྱོང་གནང་ཡ་འདི་གཞན་དང་མ་འདྲ། ནམ་རྒྱུན་ཡིན་ན་ཟབ་སྦྱོང་འདི་ཨ་ནི་འཛིན་གྲྭ་གྲོལ་བྱས་ཨ་ནི་དགེ་རྒན་ཚང་མ་ལོ་ཨ་ནི་ཚོགས་ཁང་ནང་ལོགས་ལ་ཕྱིན། ཨ་ནི་འཛིན་གྲྭ་ཡང་མིན་ན་འཛིན་གྲྭ་གཅིག་ནང་ལོགས་ཕྱིན་བྱས་ཨ་ནི་ཟབ་སྦྱོང་གནང་བྱས་ཨ་ནི་འདུག་སེ་འདུག་སེ་ཟབ་སྦྱོང་གནང་གི་ཡོད་རེད། ད་ལོ་ཡིན་ན་ཨ་ནི་ཟབ་སྦྱོང་གནང་མཁན་དང་ཨ་ནི་དགེ་རྒན་མཉམ་དུ་མཉམ་དུ་ཨ་ནི་འཛིན་གྲྭའི་ནང་ལོགས་ལ་ཕྱིན་ཏེ་འཛིན་གྲྭ་འགྲོ་བཞིན་པའི་སྐབས་དེ་ཨ་ནི་འདུག་སེ་སྤུ་གུ་གི་བྱེད་སྟངས་དང་འདི་གའི་ཚང་མ་ལ་བལྟ་བྱས་ཨ་ནི་ཟབ་སྦྱོང་གནང་བ་རེད། ཁ་སྔོན་ཕྱི་ཟླ་7པའི་ནང་བོད་ཀྱི་གཟའ་འཁོར་སྲུང་བརྩི་ཞུས་པའི་གནས་ཚུལ་འཕྲོས་ལྷག་རྣམས་སློབ་མ་བསྟན་འཛིན་ནོར་བཟང་ལགས་ཀྱིས་གསུངས་པར་གསན་གཟིགས་གནང་རོགས་གནང་། ཕྱི་ཟླ་8པའི་ཚེས་7ཉིན་རྒྱབ་འཛིན་གྲྭ་གྲོལ་རྗེས་འཛིན་རིམ་11དང་12བར་ནང་ཆོས་དང་མི་འབྲལ་བའི་བཟང་སྤྱོད་སྐོར་གསུང་བཤད་གནང་ཡོད་ལ། དེའི་སྐབས་སློབ་ཕྲུག་ཚོས་དེང་དུས་ཀྱི་གཞོན་སྐྱེས་ཀྱི་སྐད་ཡིག་དེ་འདྲ་ཡོད་ན་ཅི་མ་རུང་ཞེས་ཟེར་དགོས་པའི་གསུང་བཤད་གནང་ཡོད། གསན་གཟིགས་ཡོང་བ་ཞུ། དེ་འདྲས་ཀྱི་རིག་གཞུང་འདི་ཁྱབ་ཆེན་པོའི་ཆ་ནས་ཚུར་བསྡུས་བཞག་པ་ཡིན་ན་གནད་འགག་གསུམ་ནང་ལོགས་ལ་བསྡུས་བཞག་དགོས། འདི་ག་རེ་ཆགས་བསྡད་ཡོད་ན་ལག་རྩལ། རིག་པ། ཁྲིམས་ལུགས། དེ་འདྲས་ཀྱི་སྡེ་ཚན་གསུམ་ནང་ལོགས་ལ་བསྡུས་བཞག་དགོས། སྤྱི་ཟླ་8པའི་ཚེས་8ཉིན་འཛིན་རིམ་11དང་12ཀྱི་སློབ་མ་ཁག་ཅིག་གིས་རྣ་བར་སྙན་ཞིང་ཡིད་དབང་འཕྲོག་པའི་སྙན་ངག་གྱེར་འདོན་གནང་ཡོད་ལ། དེར་འཛོམས་བོད་མི་རིགས་ཀྱི་སྐད་ཡིག་ལ་ཤ་ཞེན་ཡོད་པ་རྣམས་དགའ་དགོས་པ་བྱུང་སོང་བས་གསན་གཟིགས་ཡོང་བ་ཞུ། ངའི་རྒྱལ་ཁམས་དར་ཆ་འདི་བྱིན་ནས་བདུད་སྐྱིད་ཀྱི་གོང་ཁར་མི་སྡོད། ཨ་ཕ་ལགས། ངས་ཁྱོད་ལ་བརྩེ་སེམས་འགྱུར་མི་སྲིད། དུས་ནམ་ཡང་ངས་ཁྱེད་ཀྱི་བརྩེ་སེམས་དོར་མི་སྲིད། ལ་རྒྱ་ཡི་བླ་སྲོག་སེམས་ཤུགས་ཀྱི་འདུ་ཤེས། རྙེད་པར་དཀའ་བའི་ཟླ་བ་བརྒྱད་འབྱུང་བ་གཅིག་མེས་པོའི་ཡུལ་གྱི་རྣམ་ཤེས་གཉིས་ཀྱི་ཁྲིམས་གཅོད་ཀྱི་འབྱུང་ཁུངས་ལ་བཟུང་། ཕྱི་ཟླ་8པའི་ཚེས་10ཉིན་རྒྱབ་འཛིན་རིམ་དང་པོ་ནས་ལྔ་པ་སློབ་མ་ཆུང་ཆུང་རྣམས་ཀྱིས་རང་མི་རིགས་ཀྱི་རིག་གཞུང་འཁྲབ་སྟོན་གནང་སོང་བས། དེར་འཛོམས་ཚང་མས་བསྔགས་བརྗོད་ཀྱི་མེ་ཏོག་གཏོར་སོང་། དེ་ལ་གསན་གཟིགས་ཡོང་བ་ཞུ། ཕྱི་ལོ་2017ཕྱི་ཟླ་8པའི་ཚེས་12ཉིན་ང་ཚོའི་བོད་པ་རྣམས་ཀྱི་གནས་ཚང་རྒྱ་གར་རྒྱལ་ཁབ་ཆེན་མོའི་རང་བཙན་གྱི་ཉིན་མོ་དེ་མ་སུ་རི་ལ་ཡང་སྲུང་བརྩི་ཞུས་པའི་གནས་ཚུལ་སློབ་མ་བསྟན་འཛིན་དཔལ་མོ་ལགས་ཀྱིས་གསུངས་པར་གསན་གཟིགས་གནང་རོགས་གནང་། དེ་ཡང་ང་ཚོའི་གནས་ཚང་རྒྱ་གར་རྒྱལ་ཁབ་དེ་ཉིད་དབྱིན་ཇིའི་དབང་འོག་ནས་རང་བཙན་བྱུང་ནས་ལོ་ངོ་70འཁོར་བའི་དུས་ཆེན་དེ་ང་ཚོ་མ་སུ་རི་བོད་ཁྱིམ་དུ་ཞོགས་པ་ཕྱག་ཚོད་8དང་ཕྱེད་ཀ་ཙམ་ལ་ང་ཚོའི་སློབ་གྲྭའི་ཚེ་རིང་སྒྲོལ་མའི་ཚོགས་ཁང་ཆེན་མོའི་ནང་རྒྱ་བོད་གཉིས་ཀྱི་རྒྱལ་གླུ་གཟི་བརྗིད་ལྡན་པའི་ཐོག་བཏང་གནང་ནས་མཛད་སྒོ་སྲུང་བརྩི་ཞུས་སོང་། རྒྱ་གར་རྒྱལ་ཁབ་དེ་ཉིད་ཀྱི་དབུ་ཁྲིད་མེའོ་གྷན་དྷི་མཆོག་སོགས་ཀྱི་ནུས་པ་ལྡན་པའི་བཀའ་སློབ་སློབ་ཕྲུག་ཁ་ཤས་ཤིག་གིས་སྒྲོག་སྦྱང་གནང་སོང་ལ། དེ་བཞིན་དཔའ་བོ་རྣམས་ལ་བསྟོད་པའི་གླུ་གཞས་ཚིག་བཟང་ལ་དོན་ཟབ་པ་མི་ཉུང་བ་ཞིག་ཀྱང་བཏང་གནང་བ་དང་སྦྲགས། ང་ཚོ་བོད་ཁྱིམ་སློབ་གྲྭའི་སྐུ་ངོ་དྲུང་ཆེ་མཆོག་གིས་མཇུག་བསྡོམས་ཀྱི་བཀའ་སློབ་གནང་བའི་ནང་། དེ་རིང་ང་ཚོ་སྐྱབས་བཅོལ་བོད་མི་རྣམས་ཀྱི་གནས་ཚང་བཀའ་དྲིན་ཅན་རྒྱ་གར་རྒྱལ་ཁབ་ཆེན་མོ་དབྱིན་ཇིའི་རྒྱལ་ཁབ་ཀྱི་དབང་འོག་ནས་རང་བཙན་བྱུང་ནས་ལོ་ངོ་70འཁོར་བའི་དུས་ཆེན་དེ་ང་ཚོ་དགའ་སྐྱོ་ཟུང་འབྲེལ་ཐོག་སྲུང་བརྩི་ཞུ་དགོས་པ་ཞིག་རེད། དགའ་སྐྱོ་བ་ནི་ང་ཚོ་བཀའ་དྲིན་ཆེ་བའི་རྒྱ་གར་རྒྱལ་ཁབ་རང་བཙན་བྱུང་ནས་དུས་ཆེན་ཡིན་ཞིག་ཡིན་ལ། གཉིས་ནི་ང་ཚོ་རང་བཙན་ཤོར་ནས་རང་གི་ལུང་པ་མེད་པ་དེ་དྲན་པར་བྱས་ནས་སེམས་སུ་མིག་ཆུ་ཤོར་དགོས་ལ། རང་འཁྲིའི་ལས་འགན་རྣམས་ལེགས་གྲུབ་དང་གཞོན་སྐྱེས་རྣམས་མི་སྤུས་དག་ཞིག་ཡོང་བར་ང་ཚོས་མིག་དཔེ་སྟོན་ཐུབ་པ་ཞིག་དགོས་ཞེས་གསུངས་སོང་། ཕྱི་ལོ་2017ཕྱི་ཟླ་8པའི་ཚེས་16ཉིན་རྒྱབ་འཛིན་རིམ་9པ་ནས་12བར་བརྗོད་གཞི་དེང་དུས་ཀྱི་ན་གཞོན་ཚོས་བོད་མི་རིགས་ཀྱི་སྐད་ཡིག་ལ་དུང་ཞེན་མི་འདུག་ཞེས་པའི་ཐོག་བགྲོ་གླེང་ཞུས་ཡོད་པའི་སྐོར་སློབ་མ་བསྟན་འཛིན་འཛོམས་པ་ལགས་ཀྱིས་གསུངས་པར་གསན་གཟིགས་གནང་རོགས་གནང་། ཕྱི་ཟླ་8པའི་ཚེས་17ཉིན་ང་ཚོ་མ་སུ་རི་བོད་ཁྱིམ་གྱི་མཐོ་རིམ་སློབ་མའི་བོད་སྐད་བགྲོ་གླེང་དེང་དུས་ན་གཞོན་ཚོས་བོད་མི་རིགས་ཀྱི་སྐད་ཡིག་ལ་དུང་ཞེན་མི་འདུག་ཞེས་པའི་བརྗོད་གཞིའི་ཐོག་བགྲོ་གླེང་ཞེ་དྲག་གི་ནུས་པ་ལྡན་པ་ཞིག་གནང་སོང་། དེའི་སྐབས་ཀྱི་བགྲོ་གླེང་བ་རྣམས་རང་སྐད་བེད་སྤྱོད་གནང་སྟངས་ལ་བལྟས་པ་ཡིན་ན། སྐབས་དེར་བརྗོད་གཞི་དེ་ནོར་བ་མིན་ནམ་སྙམ་པ་ཞིག་འདུག་ཀྱང་། ནམ་རྒྱུན་ནས་བོད་ཕྲུག་ཚོས་རང་མི་རིགས་ཀྱི་སྐད་ཡིག་ལ་དོ་སྣང་བྱེད་ཕྱོགས་དེ་བལྟས་ན། དོན་སྣོད་རེད་འདུག་བསམ་གྱི་འདུག་དེའི་སྐབས་ཀྱི་བྱ་དགའ་ཨང་རིམ་དང་པོ་ཁང་ཚན་ལྔ་ནས་གཉའ་ཁྲི་ཁང་ཚན་ལ་ཐོབ་སོང་། ཅེས་ཐུགས་རྗེ་ཆེ། དེ་བཞིན་ང་ཚོའི་སློབ་གྲྭའི་བོད་ཡིག་རྐང་རྩེད་སྤོ་ལོའི་རུ་ཁག་རྣམས་ཀྱིས་ཀྱང་། སྤྱི་ཟླ་8པའི་ཚེས་13དང་18ལ་རྒྱ་གར་སློབ་གྲྭ་ཁག་ཅིག་ལ་མཐུན་ལམ་གོང་འཕེལ་ཡོང་ཆེད་རྐང་རྩེད་སྤོ་ལོའི་འགྲན་བསྡུར་ལ་ཕེབས་ཡོད། སྤྱི་ཟླ་8པའི་ཚེས་11ཉིན་རང་གཞུང་ཤེས་རིག་ལས་ཁུངས་ཀྱི་བཀའ་བཞིན་བོད་ཡིག་ཡིག་གཟུགས་འགྲན་བསྡུར་འཛིན་རིམ་གསུམ་པ་ནས་12བར་གནང་སོང་། ཕྱི་ཟླ་8པའི་ཚེས་14ལ་ཤེས་རིག་ལས་ཁུངས་ཀྱི་བཀའ་བཞིན་བོད་ཡིག་རྩོམ་ཡིག་འགྲན་བསྡུར་འཛིན་རིམ་དྲུག་པ་ནས་12བར་གནང་སོང་། ཕྱི་ཟླ་8པའི་ཚེས་22ཉིན་ང་ཚོའི་སློབ་གྲྭའི་འཛིན་རིམ་དྲུག་པ་ནས་11བར་ཨང་རྩིས་མཐུད་རྩིས་སམ་Maths Relay ཞེས་པ་དེ་གནང་སོང་། དེ་རིང་གི་ལེ་ཚན་འདི་གར་མཚམས་བཞག་རྒྱུ་ཡིན་པ་དང་། རྗེས་མའི་ལེ་ཚན་ནང་ཡང་བསྐྱར་མཇལ་ཡོང་སྨོན་འདུན་ཞུ། སླད་མ་བརྗེད་རིང་ཁྱེད་རྣམ་པའི་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ་ཡོང་བའི་བཀྲ་ཤིས་སྨོན་འདུན་ཞུ།